སེམས་ཅན་ཚང་མ་ལོག་ད་གང་ལྟར་ཅིག་སེམས་ཡོད་ནོ་ཅོག་ཟེར་ན་འགྲིག་གི་འདུག་གང་ལྟར་མི་ཙམ་དུ་མ་ཟད་པའི་ད་གང་ལྟར་སེམས་ཅན་ཐམས་ཅད་དེ་ཨ་ནི་བདེ་བ་འདོད་པ། སྡུག་བསྔལ་མི་འདོད་པ། གཅིག་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས་དཔེ་ཆ་བཞག་པ་ཡིན་ན་ང་ཚོ་ཅིག་གྲུ་གཅིག་གི་ནང་ལོགས་ལ་ཡ་ཡོད་བསྡད་པའི་གི་ད་ཅིག་མགྲོན་པོ་ནང་བཞིན་བྱས་བྱས། དཔེར་ན་ད་ཁོ་རང་མི་གྲུ་གཅིག་གི་ནང་ལ་ཡོད་པའི་མགྲོན་པོ་དེ་ཁོ་རང་ད་ཅིག་ལོ་རྒན་གཞོན་མི་འདྲ་ཡོང་ཆོག་གི་རེད། ད་ག་ནང་བཞིན་གྱི་རྒྱུ་ཕྱུག་པོ་དང་ཡང་ཅིག་སྤྲང་པོ་འདི་འདྲ་ཡོང་ཆོག་གི་རེད། ད་ག་ནང་བཞིན་གྱི་ཅིག་གཟུགས་མཛེས་པ་དང་གཟུགས་མི་སྡུག་པ་དེ་འདྲ་ཡོང་ཆོག་གི་རེད། གང་ལྟར་ཡང་ད་ཅིག་ཕྱིའི་རྣམ་པ་འདྲ་མིན་ག་ཚོད་ཡོད་པ་ཡིན་མིན་ན་གང་ལྟར་དེའི་ནང་ལ་ཡོད་པའི་མི་དེ་ཚང་མ་ལོ་འགྲོ་སའི་གི་ལམ་ཁ་འདུག་དེ་ཟེར་ན་འགྲིག་གི་འདུག་དམིགས་ཡུལ་དེ་གཅིག་ལ་འགྲོ་གི་ཡོད་རེད། འོ་ད་དེ་ནང་བཞིན་བྱས་ཅིག་ང་རང་ཚོ་སེམས་ཅན་ཚང་མ་ལོ་ཅིག་སེམས་ཅན་གྱི་རིགས་འདྲ་མི་འདྲ་མང་པོ་ཅིག་དཔེར་ན་ང་རང་ཚོ་མི་འདྲ་བ་ཅིག་ལ་ཡིན་པ་ཡིན་ན་ད་ཅིག་ཤ་མདོག་འདྲ་མི་འདྲ་ཅིག་བཟོ་ལྟ་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དུད་འགྲོའི་ནང་ལོགས་ལ་ཡང་དེ་བས་ད་གང་ལྟར་འདྲ་མི་འདྲ་མང་པོ་ཞིག་ཡོང་བསྡད་ཡོད་རེད། དེ་གི་དེ་ཚང་མ་ལོ་གང་ལྟར་ཅིག་ཕྱིའི་རྣམ་པ་མ་འདྲ་ཙམ་མ་གཏོགས་པའི་ནང་སེམས་ཀྱི་ད་ཚོར་སྣང་ཟེར་ནའི་འདྲ་འདུག་བདེ་སྡུག་གི་ཚོར་སྣང་དེ་ང་ཚོ་ཚང་མ་གཅིག་པ་ཆགས་བསྡད་ཡོད་རེད། བདེ་བ་བདེ་འདོད་ཡོད་པ། སྡུག་བསྔལ་བྲལ་འདོད་ཡོད་པ་གཅིག་པ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་། བདེ་བ་བདེ་འདོད་ཡོད་པ་ཡིན་ན་ཡང་བདེ་བ་ཅིག་ཐོབ་ཡག་ལ་ཡང་དཀའ་ངལ་འཕྲད་བསྡད་ཡག་ཅིག་སྡུག་བསྔལ་དང་བྲལ་འདོད་ཡོད་པ་ཡིན་ན་ཡང་སྡུག་བསྔལ་དང་བྲལ་ཡག་ལ་དཀའ་ངལ་འཕྲད་བསྡད་ཡག་ཅིག་ཆགས་བསྡད་ཡོད་རེད། དེ་དཀའ་ངལ་དེ་ག་རེ། གཙོ་བོ་དེ་དཀའ་ངལ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་ཡིན་མིན་ན། ཅིག་ག་རེ་རེད། བདེ་བ་ཐོབ་འདོད་ཡོད་པ་ཡིན་ནའི་བདེ་བའི་རྒྱུ་ག་རེ་ཡིན་པ་དེ་ཧ་མ་གོ། དེ་ལ་ཡང་བདེ་བའི་རྒྱུ་ལ་ཡང་འབད་པ་བྱེད་མ་ཤེས་པ་བྱས། ད་ག་ནང་བཞིན་གྱི་སྡུག་བསྔལ་སྤོང་འདོད་ཡོད་པ་དང་སྡུག་བསྔལ་དང་བྲལ་འདོད་ཡོད་པ་ཡིན་ནའི་སྡུག་བསྔལ་ཡོང་སའི་གི་གཞི་རྩ་རུ་ག་ནས་ཡོང་གི་འདུག་དེ་ཧ་མ་གོ་བྱས། དཔེར་ན་ང་རང་ཚོ་རེ་ཅིག་མ་སོང་ནས་ཅིག་དཔེར་ན། ནད་ན་ཚ་རུ་བྱུང་བ་ཡིན་མིན་ན། ནད་ན་ཚ་དེ་ལ་ང་ཚོ་མ་འདོད་པ་ཡོད་རེད་དེ། ཡིན་ན་ཡང་ནད་ན་ཚ་དེ་གི་རྒྱུ་རྐྱེན་དེ་ཧ་མ་གོ་བ་ནི་ཧ་མ་གོ་ན་ནད་ན་ཚའི་གི་འབྲས་བུ་ཁོ་རང་སྡུག་བསྔལ་མི་ཅིག་ཡིད་དུ་མི་འོང་བ་དེ་མ་འདོད་པ་ཙམ་ཞིག་གིས་ཁོ་མེད་པ་ཆགས་འགྲོ་ཡོད་མ་རེད། འོ་ད་དེ་འདྲ་ཡིན་དེའི་རྒྱུ་མཚན་ལ་བརྟེན་ནས་ད་གཙོ་བོ་དེ་ཅིག་དགེ་བ། བདེ་བ་ཐོབ་འདོད་ཡོད་ན་ཡང་བདེ་བའི་རྒྱུ་སྒྲུབ་མ་ཤེས། སྡུག་བསྔལ་དང་བྲལ་འདོད་ཡོད་པ་ཡིན་ན་སྡུག་བསྔལ་གྱི་རྒྱུ་སྤོང་མ་ཤེས་པ། དེ་འདྲའི་གི་དཀའ་ངལ་ཅིག་འཕྲད་བསྡད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ག་རེ་ཟེར། ང་ཚོ་ཅིག་ག་རེ་ཟེར། ཞེ་འདོད་དང་ལག་ལེན་དེ་ཕྱིན་ཅི་ལོག་ཏུ་གྱུར་པ་ཟེར་ན་འདྲ་འདུག་ཡང་ན་ང་རང་ཚོའི་མངོན་འདོད་ཀྱི་དེ་དང་དངོས་ཡོད་གནས་ཚུལ་དེ་མ་མཐུན་པ་འདྲ་བོ་ཅིག་གནས་སྟངས་རབ་ཏུ་ཆགས་རེད། ད་སྤྱིར་བཏང་གི་སེམས་ཅན་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཅིག་བདེ་བའི་རྒྱུ་ཅིག་ག་རེ་ཞུ་ད་ཅིག་སོ་སོའི་ཤེས་ཚོད་ཅིག་གིས་ད་ཅིག་བདེ་བའི་རྒྱུ་དེ་སྒྲུབ་ཐུབ་ལྟ་གི་ཡོད་རེད། སོ་སོའི་ཤེས་ཚོད་ཅིག་གིས་སྡུག་བསྔལ་གྱི་རྒྱུ་དེ་སྤང་ཐུབ་ལྟ་གི་ཡོད་རེད། ལྷག་པར་དུ་ང་ཚོ་འགྲོ་བ་མི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དམིགས་བསལ་དུ་ཅིག་སེམས་ཅན་དཔེར་ན་དུད་འགྲོ་ལ་སོགས་པ་དང་མི་འདྲ་བ་ཅིག་བླང་དོར་འབྱེད་པའི་ཤེས་རབ་ཟེར་ན་འདྲ་འདུག་ཅིག་ག་རེ་ཞུ་ར་ད་ཅིག་བཟང་ངན་འབྱེད་པའི་གི་རྣམ་དཔྱོད་འདྲ་བོ་ཅིག་ང་ཚོ་སེམས་ཅན་གཞན་དང་མི་འདྲ་བ་ཅིག་ང་ཚོ་མི་ལ་ཡོང་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། ད་ཅིག་ང་ཚོ་ཅིག་མི་དེ་དམིགས་བསལ་ག་རེ་ཞུ་ར་ད། ནམ་རྒྱུན་ནང་པ་སངས་རྒྱས་པའི་གཞུང་ལུགས་དེ་ཚོའི་ནང་ན་མི་ལུས་རིན་པོ་ཆེ་ཟེར་ཡ་ཞིག་གསུང་གི་ཡོད་རེད། མི་ལུས་རིན་པོ་ཆེ་ཟེར་ཡ་དེ་སྤྱིར་བཏང་གི་ད་ཅིག་ཁོ་རང་མི་ཡི་ལུས་རྟེན་ཐོབ་པ་ཙམ་གྱིས་ད་གང་ལྟར་དམིགས་བསལ་གྱི་བླང་དོར་འབྱེད་པའི་ཤེས་རབ་ཅིག་ཡོད་པ་ཡིན་ཙང་དེའི་ཆ་ནས་ཨ་ནི་མི་ལུས་རིན་པོ་ཆེ་ཟེར་ལབ་ནའི་འགྲིག་གི་ཡོད་རེད་ལ། ཡང་ན་ཅིག་དེ་ལས་ག་རེ་ཞུ་ར་ད་ཅིག་དེ་ཙམ་དུ་མ་ཟད་པ་མི་ལུས་ཐོབ་པ་ཙམ་ཞིག་ལ་ཡང་ད་ཅིག་ཐོབ་པ་ཙམ་ཞིག་གིས་ད་མི་ལུས་རིན་པོ་ཆེ་དོན་དང་ལྡན་པ་ཅིག་ཆགས་ཐུབ་ཀྱི་ཡོད་མེད་ཧ་གོ་ཡ་ཡོད་མ་རེད། མི་ལུས་རིན་པོ་ཆེ་ཟེར་ཡ་དོན་དང་ལྡན་པ་ཅིག་ཆགས་པ་བྱས་པ་ལ་ཡང་བདེ་བ་འདོད་པ་ནང་བཞིན་གྱི་བདེ་བའི་རྒྱུ་སྒྲུབ་ཤེས་པ། སྡུག་བསྔལ་མི་འདོད་པ་ནང་བཞིན་གྱི་དེ་ཡི་རྒྱུ་སྡིག་པ་སྤོང་ཤེས་པ། ད་དེ་འདྲས་ཅིག་བྱུང་བ་ཡིན་པས་ན་ད་དོན་ལ་གནས་པའི་གི་མི་ལུས་རིན་པོ་ཆེ་ཟེར་ན་ཡང་འདྲ་འདུག་གང་ལྟར་མི་ལུས་རིན་པོ་ཆེ་དེ་དོན་སྙིང་ཡོད་པ་འདྲ་པོ་ཅིག་ཆགས་ཡོད་རེད་གསུངས་རེད། དེ་ནས་ཡིན་པའི་དུས་ཙང་དེའི་རྒྱུ་མཚན་བརྟེན་ནས། ག་རེ་ཞུ་རེད་ད་ཅིག་ང་ཚོའི་གི་ད་ལྟ་གནད་འགག་འདྲ་པོ་དེ་བླང་དོར་བྱེད་ལུགས་ད་ཅིག་དངོས་གནས་དྲང་གནས་ཀྱི་ད་གང་ལྟར་ང་ཚོ་ལ་ཡ་འདོད་པ་བདེ་བ་འདོད་ཀྱི་ཡོད་རེད། མི་འདོད་པ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཡིན་ན་ཡང་དེ་ཅིག་འདོད་མ་འདོད་པ་ཙམ་ཞིག་གིས་མི་ཕན་པ་དེའི་གི་རྒྱུ་ལ་བླང་དོར་བྱེད་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། འབྲས་བུ་ལ་བླང་དོར་ང་ཚོས་བྱེད་ཤེས་ཀྱི་ཡོད་རེད། ཡིན་ནའི་རྒྱུ་ལ་བླང་དོར་དེ་ང་ཚོས་བྱེད་ཤེས་ཀྱི་ཡོད་མ་རེད། དེ་འདྲའི་མིན་དུས་དེའི་རྒྱུ་མཚན་བརྟེན་ནས་ད་རྒྱུ་ལ་བླང་དོར་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡ་ཅིག་དེ་ཡིན་པའི་དུས་ཙང་ནས་ནང་པ་སངས་རྒྱས་པའི་གཞུང་ལུགས་ནང་ལོགས་ནས་ཅིག་དགེ་སྡིག་གི་སྤང་བླང་མང་པོ་བཤད་བསྡད་ཡ་དེ་གཙོ་བོ་དེ་གནད་འགག་དེ་འདྲ་ཅིག་ལ་ཐུག་བསྡད་པ་འདྲ་ཅིག་དེ་འདྲ་ཅིག་རེད་ཤག